སློབ་ཚན་དྲུག་པ། རིག་གནས་དང་གོམས་སྲོལ་གྱི་སྐོར། དང་པོ་ཁ་བརྡ། ཡ་གྲོགས་པོ་ཁྱོད་བདེ་མོ། བདེ་མོ་བདེ་མོ། ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན་ཁ་དྲོ། དེ་རིང་ད་ང་ས་འདིའི་རིག་གནས་ཀྱི་སྐོར་ལ་རྒྱུས་ཤིག་ལེན་གི་ཡོང་ནི་ཡིན། ཨོ་རེད་རེད། དེ་རིང་ཁྱོས་མདོ་སྨད་ཀྱི་རིག་གནས་ཀྱི་སྐོར་རེ་བཤད་ན་ཨེ་བ་གི། ཡ་དེ་ད་མི་ཆོག་རྒྱུ་མེད་གི། ཡ་ཐུགས་རྗེ་ཆེ། དེ་ན་ད་ཐེངས་ཨ་མདོ་ཟེར་ནའང་འདྲ། མདོ་སྨད་ཟེར་ནའང་འདྲ། འདིའི་རིག་གནས་ཀྱི་སྐོར་ནས་གཅིག་བཤད་དགོས་གི། ཡ་ཡ། སྤྱིར་བོད་པའི་རིག་གནས་ཀྱི་སྙིང་བོ་གཅིག་མ་གཏོགས་གཉིས་ཡོད་ནི་མ་རེད། རིག་གནས་སྤྱིའི་ཆ་ནས་བོད་ལུང་བ་ཚང་མ་གཅིག་རེད། རེད་རེད། འོན་ཀྱང་མི་འདྲ་ས་རེ་ཡོད་རྒྱུ་རེད་གོ། རིག་གནས་གཅིག་ཡིན་ཀྱང་བྱེ་བྲག་གི་དབང་དུ་བཏང་ན། བཟའ་བཏུང་དང་རྩེད་མོ། མྱི་དང་མྱིའི་བར་དུ་འབྲེལ་འདྲིས་བྱེད་ལུགས་སོགས་འཚོ་བའི་གོམས་སྲོལ་གྱི་ཆ་ལ་བོད་ཁམས་ཀྱི་ས་ཆ་གཞན་དང་མི་འདྲ་ས་རེ་ཡོད་རྒྱུ་རེད། ཡ་འོ་ན་དེའི་སྐོར་ཉུང་ཉུང་ཟིག་བཤད་ན་ཅི་འདྲ་རེད། བཟའ་འཐུང་གི་ཆ་ནས། ཨ་མདོ་བ་ཇ་ནག་ཁུ་དང་འོ་ཇ་ལ་དགའ་ནི་རེད། དབུས་གཙང་བ་ཇ་མངར་མོ་དང་དཀྲུག་ཇ་ལ་དགའ་ནི་རེད། ཨ་མདོ་བ་མཐེབ་ཐུག་ལ་དགའ་ནི་རེད། དབུས་གཙང་བ་བོད་ཐུག་ལ་དགའ་ནི་རེད། རྩེད་མོའི་སྐོར་ནས། ཨོ་རེད། དབུས་གཙང་བ་ནང་མའི་ནང་དུ་གླུ་གར་དང་ཆང་ལ་རོལ་བ་དང་། ལྷ་མོའི་འཁྲབ་སྟོན། ཤོ་རྩེ་རྒྱུ་ལ་དགའ་ནི་རེད། ཨ་མདོ་བ། ཨ་མདོ་བ་རྟ་རྒྱུག་མདའ་རྩལ་རྣམ་ཐར་གྱི་འཆམ། ལག་གཞས་སོགས་ལ་དགའ་ནི་རེད། འོ་ན། མིའི་བར་དུ་འགྲོགས་འདྲིས་བྱེད་ཚུལ་ལ་མི་འདྲ་ས་གང་གང་ཡོད་ནི་རེད། དབུས་གཙང་ཁུལ་དུ་མྱི་དང་མྱིའི་བར་དུ་མཐོ་དམན་རྒན་གཞོན་ལ་མ་ལྟོས་པར་ཚང་མ་ལ་ཞེ་ས་སྦྱོར་ཞིང་ཧ་ལས་པའི་གུས་པ་ཡེད་གི་འདུག་འོ་ན་ཨ་མདོ་ན། ཨ་མདོ་ན་མཁས་པ་ཆེན་པོ་དང་བླ་མ་དམ་པ་འདྲ་ཡིན་ན་མ་གཏོགས། གཞན་ལ་སྤྱིར་བཏང་སྐད་ཆ་ཐད་ཀར་བཤད་པ་ལས་ཨ་ལགས་ཡ་ལགས་ཡེད་ནི་མ་རེད། ཡ་ཐུགས་རྗེ་ཆེ། ད་ཤེས་ཐལ། གཉིས་པ། ཐ་སྙད་གསར་བ། རིག་གནས་ཀྱི་སྐོར། རྒྱུས་ཤིག་ལེན། རིག་གནས་ཀྱི་སྙིང་བོ། མ་གཏོགས། བྱེ་བྲག་གི་དབང་དུ་བཏང་ན། འབྲེལ་འདྲིས་བྱེད་ལུགས། འཚོ་བའི་གོམས་སྲོལ། ཇ་ནག་ཁུ། འོ་ཇ། ཇ་མངར་མོ། དཀྲུག་ཇ། མཐེབ་ཐུག་བོད་ཐུག་ཨ་ལགས་ཡ་ལགས།